ཨོ་ཡ་དེ་བཞིན་ངས་ཨ་ཚོ་ཡུ་ཊུབ་ཀྱི་ཡ་སེ། ཨོ་སེ་མ་སི་ཞུས་འདོད་པ་དེ་ར་ས་ལོ་ངས་ན་དེ་བཞིན་ངས་ཅིག་ཨ་ཚོ་ཕེ་ཊི་ལི་ཝར་འམ་ཨ་ནི་ག་དང་མཆིན་པ། མཆིན་པ་ག་ཅིག་ཨ་དང་སིང་ལ་ད་སྨན་རྒྱུད་ག་ཡིན་ན་ཕྱི་རྒྱལ་སུ་ཉེ་དུམ་ད་འུ་དུན་ག་སྐོར་ག་ཧ་ལེམ་དེ་ཞུས་ན་སེ་མ་བསམ། ཨོ་ཅིག་ད་མི་ནང་བཞིན་ཕན་ཐོགས་མོ་དོ་ནི་ངས་མ་ག་ད་ང་ནང་བཞིན་ནི་ཕན་ཐོགས་དེར་ངས་ཞུ་ཡིན་ཟིན་ཡིན་ན་ད་ང་ནང་སེ་ཡ་ར་དེ་མ་ར་དེ་ན་ག་ཅིག་ཆང་ཡོད་ཅི་ན་ཧ་ལེམ་དེ་ཅིག་རི་པི་ཊིང་རི་པིཊ་ལ་ཡ་ཅིག་འདི་འདི་ག་དེ་ཡང་སེ་ཅིག་ངས་ད་ཡི་ད་ཤ་མར་ཞུས་དེ་ཡིན། རྒྱུ་མཚན་མུ་ནུ་ནི་ཁུངས་ལུང་མུ་ནུ་སི་ཀ་མུ་ནུ་ཡ་སེ་ང་ཡོད་དུ་ག་ད་ཁ་དེའུ་ལ་ཡ་ཞུས་དེ་མེད་ནི་ཡ་ཞུས་ཡིན་ནི་དང་མ་ན་ཤ། གཙོ་བོ་དེ་ང་ནང་བཞིན་བསམ་བློ་ཟིན་ལོ་ལ་ཡིན་ན་ད་ཕན་ཐོགས་ན་བསམ་མི་མང་དང་མི་མང་ནང་ནས་མ་ག་ཉོ་ནང་བཞིན་ཕན་ཐོགས་ན་བསམ་མ་བསམ་ཡོད་ཞུ་སུ་ཡིན་ད་ར་ཅིག་ཅིག་ཡ། ཨོ་ད་རྒྱུ་སྐོར་དུ་ང་ནས་ཅིག་ཡར་མར། ད་དེ་གིན་ལས་ཡར་མར་ཅིག་སི་ད་མི་ཐི་ནིང་ནས་ཞ་ཏེ་ཡ་ཅིག་ད་ང་ནང་ཚོ། ཨོ་ཟིང་ལ་ད་ཅོ་འུ་སུ་ར་སི་རོ་དུ་ཨུམ་ནང་སི་ཅིག་ཏེ་སུ་ག་ཏེ་ངེ་སི་ང་ནང་ཤ་ཕན་ཐོགས་དུར་ངེ་ཞུ་ཡིན་ག་ཡ་ལ་ཡིན་ད། ཡིན་ནི་མེ་ག་ཡིན་ནི་ན་ད་ཅིག་ཕེ་ཊི་ལི་ཝར་ནི་ཅིག་དང་མཆིན་པ་གོ་ན་ཚ་ན་གོ་ཅིག་ན་ཚ་གཡོར་ཏེ་འོང་བས་ཅིག་ད་ནང་སི་ཡོད་ཚུ་ག་སློབ་སྦྱོང་ལ་ཡ་ཡར་ཡ་མར་ཡ་ཡ་ཐོར་ཡ་ཏེ་ཀི་དམ་ན་ཏེ་བས་ཡ་གོ་ཅིག་ང་ནང་ཤ་ཕན་ཐོགས་ང་ལ་ནི་རེ་ཉེ་ཞུ་ཡིན། ཅིག་ཕེ་ཊི་ལི་ཝར་ཉོ་ཅིག་ག་ཡ་ཉེ་ན་ད་ཧ་ཆ་དོ་གེ་དེན་མི་དེ་ཡིན་པོ་ཉེ་ག་ཡ་ལ་ཡིན་ན་ད་ཕེ་ཊི་ལི་ཝར་ཅིག་གི་ད་སིང་ནས་མཆིན་པ་གོ་ད་ཀེན་སར་ལམ་མཆིན་པ་འདྲེ་ནས་ཤོར་ཡོད་ག་ཅང་སི་ནོམ་ཉེ་ན་ར་ན་ར་ཅན་ད་པེ་མཆིན་པ་ཀེན་སར་ནས་དེ་མོ་ཤོང་དེ་ན་ཅིག་བརྒྱ་ཆ་100་དེ་ནས་ཅེ་ཅིག་90 80 90 ང་འདྲ་དེ་ཅིག་ན་ཕེ་ཊི་ལི་ཝར་ཉོ་ཅིག་ཤོང་ནོ་བོ་རུ་ཉེ་ཡ་དེ་འདི་ཞུ་བསམ་ད། ཨོ་ད་ཕེ་ཊི་ལི་ཝར་ཉོ་ཅིག་ག་ཅིག་ཤོང་ནོ་གོ་ཡ་ཤོང་ནོ་གོ་སྐོར་ག་ང་ད་ཞུ་ག་ན་ཅིག་ད་སྟབས་ན་ཨ་ཚོ་ཁོ་ག་ཅིག་ཡི་དང་བ་རང་ཨོ་སྟབས་ཅེ་སི་ཟ་འོ་སོ་ག་ཟ་འོ་སོ་སྟབས་ཅེ་སི་མ་ཟ་ན་དེ་ཡོད་ནོ་སི་ཟ་ན་དེ་ཡོད་ནོ་ཨོ་ཚོ་སྐོར་ག་ཅིག་ངས་མཆིན་པ་གོ་ག་ཡ་ཕན་ཐོགས་ཚོ་སྐོར་ག་ངས་ཞུས་མྱོང་ནོ། འདི་ཅིག་ངས་མཆིན་པ་གོ་ཕེ་ཊི་ལི་ཝར་ཉོ་ཅིག་ག་ཡ་ས་དོ་ལོ་ཉེ་ཞུས་ན་ཅིག་ཨ་དང་། སྣུམ་ནིང་ཅིག་ཆང་། ཨོ་ཅིག་ལུས་པོ་ག་ཅིག་ད་མང་ག་ཡོད་ག་བརྟེན་སྣུམ་ཆང་ཅིག་ད་སི་ཕིན་ཡིན་ན་ཡ་རུམ་ད་ཆ་མིན་ཨུམ་ར་ག་མང་ག་ཡོད་ག་བརྟེན་ཅིག་སྐྱེས་པ་སི་དེ་ཡོད་ཌའི་ཇེ་ཤིན་ཡག་མ་དེ་ཡོད་ག་བརྟེན་བརྟེན་ཡག་ས་ཅིག་མཆིན་པ་ག་ཅིག་དང་ད་ཨུ་མུ་གུ་ད་ཧ་ལིམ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 ་ས་ཡ་ད་ཌའི་ཇེ་ཤིན་ཡག་མ་དེ་ཡོད་ག་བརྟེན་ཡག་ས་ཅིག་ཌའི་ཇེ་ཤིན་མ་ཡོད་ཅིག་མཆིན་པ་ག་མཆིན་པ་ག་ཧ་ལིམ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 ་ས་ཀྱག་ས་ཅིག་སི་ཤོང་དུ་ཡིན་ན་ད་བི་མཆིན་པ་ག་སྣུམ་རྩི་ཅིག་སྣུམ་མཆིན་པ་ག་སྣུམ་རྩི་ཡིན། སྣུམ་གུ་རྩི་དེ་རྣམས་ད་ཨུམ་ལ་རྩི་ཅི་ཡང་བུད་མེད་ན་ད་ཤ་ཟ་སོ་ཡིན་དེ་ནས་ནས་ད་ཆང་འཐུང་ཡིན་དེ་ནས་ནས་ད་སི་ཟ་སོ་ཡིན་དེ་ནས་ནས་ཨུམ་རྩི་ཅི་ཨུ་མ་ལུས་ཡག་ས་ཅིག་ག་དང་ཕེ་ཊི་ལི་ཝར་ཡོད་ཅིག་ཕེ་ཊི་ཨམ་ན་ད་ཆི་ནི་ཤོང་ན་བོར་ཉེ་ཞུ་ཡིན། ཨུམ་ན་ཅི་ཅིག་ཨོ་སྣུམ་ད་ང་དང་ཨུམ་ན་ཅིག་ཨུམ་མ་ནས་ང་ཅིག་ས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 ག་ཅིག་ཆི་གཡོར་གཡོར་སག་ཅིག་ཕེ་ཊི་ལི་ཝར་ཤོང་ཕེ་ཊི་ལི་ཝར་ཞུ་བྱས་ཅིག་སི་ཤོང་ནོ་ལ་ཡིན་ན་མཆིན་པ་ཧྲོག་ཤོང་ནོ་བོར་ཉེ། མཆིན་པ་ཧྲོག་ཤོང་ཉེ་ཅིག་ང་དང་ལུས་པོ་ག་སི་ཡ་ལུས་ཡིན་ན་ད་ཅིག་ང་ན་ཡ་མཆིན་པ་གོ་ཀེན་སར་ནི་ཅིག་ལི་ཝར་སི་རོ་སིས་ནི་འོ་ཅིག་ཤོང་ཡོད་ག་ཅིག་ཅང་སི་ཐོན་གོ་དེ་ནོ་བོར་ཉེ་ཞུ་ཡོད་དེ་ཡིན། མ་ཚད་དོ་ཅིག་ད་ཕེ་ཊི་ལི་ཝར་གོ་ངས་ད་འུ་ཚོ་མ་རྟགས་དེ་ག་ཡ་ནོ་ལ་ཡིན་ན་ད་རིམ་པ་གསུམ། ད་ཕེ་ཊི་ལི་ཝར་གྷི་རེཌ་1 གྷི་རེཌ་2 གྷི་རེཌ་3 ཡིན་ནོ་བོར། གྷི་རེཌ་1ཅེ་ང་ད་དེ་ག་ཅིག་མི་ན་ཤ་རྟགས་མཚན་གཡོར་གཡོར་མ་སྟོན་ནོ་བོར་ཉེ་ཡིན། མང་ཆེ་ཤ་རྟགས་མཚན་མ་སྟོན་ནོ་བོར་ཉེ་ཞུ་ཡིན། དེ་ཤི་ནོ་བར་དུས་ཚོད་ག་ཅིག་འཚོ་བའམ་སྟོབས་ཆེ་ཟ་མ་སྐྱ་མ་བཟང་གི་ཡོད་ཉེ་གུ་སོ་བ་ངན་གི་ཡོད་ཉེ་གུ་སོ་སི། ད་གནམ་ད་ནོ་ཉེ་གུ་སོ་གནམ་ན་མུ་ནུ་ཉེ་གུ་སོ་མ་ག་ད་ཨུ་ཚུགས་ཀྱི་ཨུ་ཚུགས་ག་བསྟན་ཉག་ས་ཅིག་ད་སྣུམ་ནིང་ཅིག་ཤ་ཚིལ་ཅིག་ནོ་གོ་ཅིག་ད་སྟོབས་ཆེ་དེ་ད་བཅུད་ཅན་ལ་གཡོར་སེ་ཅིག་ཨུ་མུག་ཆང་ནིང་དེ་གཡོར་ཐོང་བ་བསྟན་ཉག་ས་ཟེར་ལོ་ཡིན་ན། ད་ལུས་པོ་དགུ་ཆུ་མུ་ནུ་ཅིག་ས་རིང་ས་རིང་ཚུགས་ཀྱག་ཅིག་ཨུ་མ་བསྟན་ཉག་ས་ཟེར་རོ་དོ་ལོ་ཡིན་ན། ཅིག་ཨ་དང་མཆིན་པ་སི་ལས་ཀ་དེ་བས་ཡག་མ་དེ་ཡོད། ཅིག་མཆིན་པ་སི་འདྲེ་ད་ཨ་དང་ཧིཊ་པི་ཡ་ཅིག་སི་ཊ་མག་སི་ཌའི་ཇེ་ཤིན་དེ་བས་ཡག་མ་དེ་ཡོད་བསྟན་ཉག་ས་ཅིག་ཕེ་ཊི་ལི་ཝར་ཉོ་ཅིག་དེ་ཤི་ནོ་དུས་ཚོད་ཀ་ཅིག་ཧ་ཆ་ཏུ་མི་གཡོར་ནོ་བོར་ཉེ་ཞུ་ཡིན། ཨུ་ཚུགས་ནེང་ཅན་ཡ་ཅིག་མི་རྒྱག་པ། ནིང་ཅིག་ཆང་ནིང་ཨུམ་ནང་ཤེས་སུ་ཀན་གེ་ཤི་ན་ཤ་ཁྱེ་སུ་ཀན་ཅིག་སྣུམ་ཙིར་ཙིར་ཐོང་སུ་ཁྱེ་སུ་ཀན་ནང་ཡ་ཅིག་ཤེས་སུ་ཀན་ནང་ཤ་ཅིག་མང་ཤོས་ང་འདོན་དེ་ཅིག་ཕེ་ཊི་ལི་ཝར་ནོ་བོར་ཉེ། ཨུམ་ལ་མི་100དེ་ནོ་ནས་ན་99པར་སེན་ཊ་ག་འགྲོ་དེ་མི་སི་ཤ་ཅིག་ཕ་ཆེ་རོ་དུ་རུ་ཉེ་ཡ་ཞུ་ཡིན། ག་ཡ་ལ་ཡིན་ན་ད་མི་རྒྱགས་པ་ནི་ཨོམ་ནག་ཅིག་ཨེག་སར་སའིཛ་ནི་དེ་འདྲ་མ་ཡག་གོ་ག་དེ་ཉག་ཚ་ཅིག་པའི་ལི་ཝར་སི་འདྲ་ཅིག་ཟེར་ན་ད་ལི་ཝར་སི་ལས་ཀ་རྣམ་དག་ཡག་མ་དེ་ལི་ཝར་སི་ལས་ཀ་གཙོ་བོ་ཅིག་ཟེར་ཡ་དུ་ལ་ཡིན་ན་ད་བས། དང་ད་ལུས་པོ་ག་ད་ཟ་སུ་ད་སྟོབས་ཆེ་ཁིན་དེ་ནི་ན་སི་ཁིན་དེ་ནི་ན་ད་ཨ་ནི་ཨོམ་ནི་ང་ད་ཀོག་ཊོག་སིག་ནི་དེ་ནི་ཨོམ་ཊོག་སིག་བུ་ཅིག་བི་ཅིག་གཙང་སེ་ཡ་དུ་མོ་གཙང་མ་བཅོས་དུ་འབོར་ནི་བི་གཙང་མ་བཅོས་མ་དེ་ག་དེ་ཨོམ་ལུས་ཡ་ས་ཅིག་ང་ན་ཅབ་ཐི་ལུས་དུས་རིང་ང་གོ་ཅིག་ཕེ་ཊི་ལི་ཝར་ཤོང་ཨོམ་དུས་རིང་ཡུན་རིང་ང་གོ་ཅིག་མཆིན་པ་ཅིག་ཧྲའུ་ཤོང་ཅིག་དུས་རིང་ང་གོ་ཅིག་ལི་ཝར་སི་རོ་སིས་ཡིན་ཤོང་ཅིག་ལི་ཝར་སི་རོ་སིས་ཡིན་ན་ད་མང་ཤོས་དེ་ཤོང་ཅིག་ཤུགས་ཅིག་ང་ན་ཡ་ཅིག་ལི་ཝར་ག་ཅིག་ཀེན་སར་ཤོང་ནོ་མོ་རོ་ཉེ་ཡ་དེ་འདི་ཞུས་ཡིན། ཨོ་མ་ཚ་དུ་ཅིག་ན་ར་ཅང་ང་འདི་བི་ལི་ཝར་ཕེ་ཊི་ལི་ཝར་ནོ་ནི་ན་ར་ཅང་ང་འདི་བི་རྟགས་སི་དོན་དུ་ལོ་ཡིན་ན། མི་ནམ་བག་ཏི་མང་ཆེ་ཤ་རྟགས་དང་མོ་དོན་དུ་མི་ཤིན་དར་ཅིག་མི་ནམ་བག་ཏི་ཤ་དོན་དུ་མར་བི་ན་ར་ཅང་རྟགས་སི་དོན་གྱི་ལོ་ཡིན་ན་བ་ཅིག་ག་སྣུམ་ཙིར་ཙིར་ལ་ཡག་ཅིག་ལུས་ནང་སྣུམ་ཙིར་ཙིར་ཡག་ཅིག་དང་ལག་གཡོན་ཤོག་མར་ཅིག་དང་ཏིག་ཤིམ་ལ་དོན་ནོ་ཨུམ་ནང་ཅིག་ཀྲེང་ཧ་ལེ་མ་ལེམ་ཀྲེང་ཅིག་བས་ཡ་ཡིན་མོ་ཡ་ཅིག་ཨོ་ཅིག་ཕེ་ཊི་ལི་ཝར་སེ་ཀེན་ནི་དེ་ལ་ཧོང་གོར་ཅིག་སི་ཡ་ཡིག་ལོ་ཡིན་ན་ད་དང་ས་ར་ཇོན་ད་ཚིག་ཤི་ཇོན་བླི་དི་ནོ་གོར་ཨོ་ཨུམ་ཇོན་ནང་པེན་ཡ་ཅིག་ཨོ་དེ་ཀྲེང་ནོ་གོ་ཡིན་སི་ཡིན་ན་ཡིན་ན་ཨུམ་ལི་ཝར་ཅིག་གི་དེའུ་ཡ་ཊོག་སིག་པ་ན་ཅིག་ཐོར་ཚོ་དབྱེ་བ་ཅིག་ཡག་སི་བི་གཙང་སེལ་ཡག་གཙང་མ་བཅོས་མ་དེ་ཡོད་ག་སྟེང་ཡག་སི་ཅིག་དང་ཡུ་རིག་ཨེ་སིད་ཉེ་ལ་ཅིག་ཨེ་སིད་ཡོད་ཅིག་ན་ཨེ་སིད་པ་ན་ཅིག་གང་མོ་ག་ཅིག་ནི་ཚིག་ནི་དིང་ག་ག་ཡ་ཅིག་མོ་ཅིག་དང་ཤ་ཀྲེང་ལ་རོ་དུམ་བུར་ཉེ་ཞིག་ཡིན། མ་ཚ་དུ་ཅེ་ད་ཅིག་ད་ཡོམ་ད་སི་དུ་ནི་ཡིན་ན། ཅིག་ལུས་པོ་ལིའུ་ལིའུ་ཡག་ཅིག་བེ་ནང་ནམ་རྒྱུན་ལས་ཅིག་ལུས་པོ་ཧ་ལམ་གྱི་བྱིའུ་ཚ་བོ་ལ་ཡག་འདི་དོན་དུ་མོར་ངས་རྟགས་ཚུ་ན་མང་ཆེ་ད་དང་དེ་ཤིང་ནི་ཟེར་ལ། མཆིན་པ་ནི་ཨོ་མོ་འཁོར་ཁ་ཅིག་ཧ་ལམ་གྱི་ཤུ་ཉུ་ནོ་ཨོ་མ་ཅིག་གང་གང་ཨུམ་ནས་ང་རྟགས་ནང་ང་བུ་ཅིག་ཨུམ་པླིག་པླིག་ཤ་ནོམ་བོར་ངས་འདི་འདི་ཞུས་སེ་མ་འདོད་པ་འདི་རེད། མ་ཚ་དོ་ཅིག་དང་ལུས་པོ་ནིང་ཅིག་ག་ཅིག་སིང་ངེ། བ་ཅིག་ག་ཡིན་ཏིང་ནས་ནས་ད་ལུས་པོ་ག་ཡིན་ཏིང་ནས་ནས་ད་བུ་རི་བླ་ཤོང་ད་ཅིག་ཨོ་ཡ་རོ་དུམ་བུ་རི་ཉེ་ཡ་དེ་ཞུས་དེ་འདོད་པ་དེ་རེད། ད་མཆིན་པ་གུ་ན་ཚ་ཕེ་ཊི་ལི་ཝར་རམ་མཆིན་ཚིལ་རྒྱས་པ་ཉོ་ཅིག་ག་ཅིག་བི་ན་ཚ་གསར་པ་ཡིན་ནོ་ནས་ན་བི་ན་ཚ་བཅོས་ན་ཅིག་བཅོས་ད་ཡོད་དེ་ནི་འདི་འདི་ཅིག་ནོམ་མོར་ཉེ་ག་ཡ་ལ་ཡིན་ན་མཆིན་པ་བེ་ནང་སི་ནད་ཀ་གཙང་མ་ཡ་ཡོད་ནི་ཅིག་བེ་ནང་སྟོབས་ཆེ་ས་སུ་ནི་ཨུམ་ནང་ལ་གཙང་མ་བཅོས་པ་ལས་ཀ་ཡ་དུ་བེ་སི་བེ་ནང་ཅིག་ཡིན་ཏིང་ནས་ན་ཅིག་མཆིན་པ་སི་ལས་ཀ་ག་ཡ་ལ་ཡིན་ན་སུ་ཡིན་ན་ད་མཆིན་པ་གུ་ན་ཚ་ཅིག་སོ་ཡོད་ག་ལན་ཤེས་ནོམ་བོར་ཉེ་ཅིག་ད་རྙིང་པ་ཤོང་ཚ་ཚ་ཅིག་ཧ་ལམ་དེ་ཅིག་ཧ་ལམ་དེ་ལྐོག་ལོ་དུམ་བུར་ཉེ་ཡ་དེ་ཞུས་དེ་རེད། ཨོ་འདི་ནི་ཡིན། ཨོ་ད་ཅིག་ངའི་དང་མ་ན་ཅིག་ཨོ་ཚུ་གར་ཅིག་ཕེ་ཊི་ལི་ཝར་ག་སྐོར་ག་ག་ཡ་ནི་ཙམ་རྒྱུ་མཚན་སི་ནི་ཙམ་རྟགས་ག་ཡ་སྟོན་ནོ་ནའོ་ཅིག་ཕིའུ་ཅར་ག་སི་ཞུ་ཨོམ་ལོ་ཅིག་ཡུན་རིང་ག་ན་ཟེ་ཡག་པོ་སི་ན་ཨོ་བར་ག་ངའི་ཅིག་དང་མ་ན་ཅིག་ཞུ་ཡོད་ནོ། ད་ཡི་དང་ཅིག་སེམས་ནང་མ་སེམས་ཡི་དང་དེ་ཡ་ཤ་ཚ་བའི་གཏམ་ལ་སྙིང་པོ་མེད་ཉེ་ད། ཨོ་ད་ཡི་དང་མ་ན་ད་ངས་འཛུགས་ཡ་སྒོ་སུ་ཅིས་ཏེ་ཅིག་ངས་ཞུ་དུས་ཡིན་ད་ཕན་ཐོགས་ན་མ་ཐོགས་ན་ཅིག་ང་ནང་ཤ་ནི་ཕན་ཐོགས་དེ་ངས་འཛུགས་ནང་ལ་ཞུས་ཚར་བ་ཡིན་ཅིག་ཨོ་ཐུགས་རྗེ་ཆེ་ཅིག་ཨོ་ཙི་ག་ཅིག་ང་ནང་སེ་སེམས་ཤུགས་དེ་ཕ་ཡག་སེ་ཟིན་ཡས་སེམས་ཤུགས་པར་ཏེ་ངས་ན་ད་ཙི་ག་ག་ཤི་ན་ང་ཡ་ཙི་ག་དེ་བི་ཌིའོ་ལ་དེ་ན་ཅི་ཡ་ཐོག་ནང་སྐོར་ཅིག་མི་བག་དེ་ནང་ཟེར་ཅིག་བླང་ཐི་ལུ་ག་ན་ཅིག་མི་ཁ་ལུ་དེ་ནང་ཟེར་ཅིག་ཏེ་དེ་ཡ་ཁ་ནང་རོ་དེ་བག་དེ་ནང་ཟེར་ལའིཀ་ལ་ཡ་བི་གིན་རོ་དེ་བག་དེ་ནང་ཟེར་ཅིག་ཀོ་མེན་ལ་ཡ་བི་གིན་རོ་དེ་ཉེ་འུད་ནང་ཞིག་ཏེ་ཡ་ཅིག་འུད་ནང་ཞིག་ཏེ་ཡ་ཅིག་འུད་ནང་ཞིག་ཕན་ཐོགས་ཡིན་སེམས་མ་བསམ་ཡོང་ཅིག་དེའི་ཆེད་དུ་ངོ་ཅིག་ང་ནང་ཞིག་ཕན་ཐོགས་དེ་ཉེ་འུ་མུ་ག་ཏེ་ཉ་ཟེར་ཅིག་སིང་ངེ་ན་ད་ཡི་དང་ཡིན་དེ་ནས་ན་ཡ་ཅིག་འུ་ཏེ་གེ་ན་ཡིན་དེ་ནས་ན་རྒྱལ་བ་རླབས་ཆེན་ས་ཡོད་ག་ཅིག་ང་ནང་ཟེར་རེ་བ་ཡིན། འོ་བཀྲ་ཤིས་བདེ་ལེགས་ཉེ་ཞུ་ཡིན་ཅིག་འདྲ་ཡིན་ད་ཕེ་ཊི་ལི་ཝར་ཉོ་ཅིག་ཅིག་ཧ་ཅང་ཚོ་འདྲ་རྒྱལ་པོ་འདི་ཤ་དགོས་ན་གཡོར་དེ་ནོ་མོར་ཉེ་ཞུ་ཡིན་འདྲ་ཞིག་འོག་དུས་མཚམས་ང་འདྲ་མིན་ན་ཧ་ལམ་མ་ལམ་འདི་ཤ་རྒྱུ་བསམ་ཞིག་ད་དཀར་པོ་ལ་ཡང་ལ་ཡང་གོ་གོ་འདི་ཤ་རྒྱུ་བསམ་ཞིག་ད་དེ་ཧ་ལམ་འདི་མང་ས་ས་དེ་གེ་ཅིག་གམ་ཤ་བཀྲ་ཤིས་བདེ་ལེགས་འོ་འུ་ཚུ་ཡུ་ཊུབ་ག་ཤི་ན་གཟིགས་གནང་ང་གནང་ཤ་ཅིག་ཐུགས་རྗེ་ཆེ་ཉེ་ཞུ་ཡིན་ད་ཤ་ཅིག་ཕན་ཐོགས་ཡོད་ག་རེ་བ་ནོ་ཉེ་ཞུ་ཡིན་བཀྲ་ཤིས་བདེ་ལེགས་བཱའི་བཱའི།